འོན་ཀྱང་ཟེར། རེད་དེ་ད་དེ་འདྲའི་འོན་ཀྱང་ཀྱང་ཡང་སོང་རྗེས་འཇུག་གི་སྒྲ་ཡིན་པ། ད་རྒྱུད་ཀྱི་དགོངས་རྒྱུད་ཀྱི་ག་རེ་ཟེར་གོ། རྒྱུད་ཀྱི་དངོས་བསྟན་ལྟོ་བ་དང་ཤུགས་བསྟན་སྐྱེས་པའི་ལུས་འབྲེལ་དང་བུད་མེད་ཀྱི་ནུ་མ་སྐེ་ལྦ་བ་མཆན་འོག་སྣ་ཁུང་སྐེ་སྨད་པོ་གློ་བུར་ཤ་ལག་བཅས་ལ་སྤོང་ཟེར། ད་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཀྱི་རེད་གསུངས། དེ་འཕུར་རུང་མ་རེད་གསུངས། སྐྱེས་པའི་ལུས་འབྲེལ་དེ་ད་ཤིན་ཏུ་གཉན་པོ་རེད་བ། བུད་མེད་ཀྱི་ནུ་མ་དེ་ཡང་བོང་བུ་འདྲ་པོ་ཞེ་པོ་བཏང་ཚར་སོང་ན། དེ་ཡང་ནད་གཞི་གཞན་བཤད་པ་འདྲ་པོ། བླ་གཉན་གྱི་ནད་གཞན་འདོན་པ་འདྲ་པོ་དེ་འདྲའི་བོང་བུ་ཞེ་པོ་བྱས་ནས་ད་དེ་ཚོ་ཡུལ་གཉན་པ་རེད། དེ་སྐེ་ཡི་ལྦ་བ་དེ་ཚོ་བོང་བུ་བྱས་ནས་ཕན་གྱི་ཕར་བཞག་དེ་ལ་ལྡོག་དེ་ཨ་ནི་སང་ཉིན་ཡར་ཆེན་པོ་བྱས་འདབ་གཉིས་ཟིན་གྱི་ཕར་སོང་ན་དེང་སང་ནད་པ་དེ་ཚོ་ངན་པ་རེད་ད། ཨོ་ཁྱོད་ང་དེ་ཁྱོད་རང་ཁ་སང་གཉེན་པོ་བྱེད་གི་ཟེར་དེ་བྱས་བྱུང་། ང་ད་ཁ་སང་དེ་ཕུང་པོ་བྱས། དེ་རིང་ངའི་ལྦ་བ་འདྲ་རེད་འདུག་ཟེར། ད་ངོ་མ་ཡིན་ན་ནད་པ་དེ་ཚོ་གེ་གེ་ཟེར་གི་མ་རེད། སྨན་ག་རེ་བྱེད་ཟེར་ན། མེ་བཙའ་ག་རེ་བྱེད་དགོས་ན། ལགས་སོ་ལགས་སོ་ཟེར། ད་རུང་དགའ་དགའ་སྤྲོ་སྤྲོ་བྱེད། ཨ་ནི་ཤ་འདྲ་པོ་དང་མར་འདྲ་པོ་དང་། འབྲོག་པ་ཡིན་ན་ཤ་འདྲ་པོ་དང་། ཞིང་པ་ཡིན་ན་མར་འདྲ་པོ་དང་ཆུ་ར་འདྲ་པོ་དང་། ད་དེ་འདྲའི་དེ་ནས་ཆང་འདྲ་པོ་དང་ཨ་རག་འདྲ་པོ་དང་དེ་འདྲ་རང་རང་སོ་སོའི་འབྱོར་པ་ལ་དཔག་ནས་དེ་གཏང་རག་གི་ཚུལ་དུ་དེ་ཚོ་ཕུལ་བ་རེད། དེང་སང་ནད་པ་དེ་ཚོ་བྱས་ན་ཡག་རྒྱུ་ཟེར་གྱི་མེད་པ་ཕར་བཞག་ད་རུང་དེ་ལ་ལྡོག་དེ་ཁྲིམས་རར་ཁྲིད་རྒྱུ་ཉེན་ཁ་ཡོད་རེད་ད། དེ་ཚོ་གཟབ་གཟབ་བྱེད་དགོས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། བྱས་ཙང་དེ་ལ་བརྟེན་ནས་ཁྲོ་དབོན་བསོད་ནམས་བཀྲ་ཤིས་ཀྱིས་བུད་མེད་ནུ་མ་སྐེ་ལྦ་བ། མཆན་འོག་སྣ་ཁུང་སྐེ་སྨད་པོ་བྱས། ད་སྐྱེས་པ་དང་བུད་མེད་ཟེར་དེ་ཡི་གེ་ཅིག་བྲིས་ཡོད། ད་དེ་ཚོ་ཁྱེད་རྣམ་པ་གིས་གཟིགས་དང་འགྲིག་གི་རེད། འོ་ད་སྐྱེས་པ་ཟེར་དེ་ལྷག་པར་དུ་ལོ་ཆུང་ཆུང་དེ་ཚོ་བལྟས་ཚེ་ཤེས་དགོས་པ་རེད། ང་རང་ཚོ་དེ་ཡི་གེ་ནང་ལ་འཁོད་བསྡད་པ་དེ་ཚོ་ཐམས་ཅད་ནི་མཁས་པའི་གསུང་རེད། སྐྱེས་པ་ནི་རྟགས་ལ་ལྟོས་ནས་བཏགས་པའི་ཕོ་ཡི་མིང་། ཕོ་སྐྱེས་མིང་སྟེ། ཁོག་པའི་དྲང་སྲོང་དགྱེས་པའི་དགའ་སྟོན་ལས། བསྐལ་པ་དང་པོའི་དུས་ཕོ་མོའི་དབང་པོའི་སྒོ་དོད་པར་ཉེ་བའི་སྐབས། ལྦ་བ་ལྟ་བུའི་དབྱིབས་འབུར་པོ་རེ་ཡོད་པ་རེ་ཞིག་རྣམས་ལ་ལ་ནི་སྐྱེས་ཏེ་ཕོ་མཚན་དུ་གྱུར་པའི་སྐྱེས་པ། ལ་ལ་ནི་བུད་ནི་མེད་པའི་བུག་པ་ཅན་དུ་གྱུར་པས་ན་བུད་མེད་དུ་གྲགས་ཟེར། དེ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་གསོ་རིག་ཁོག་པའི་དྲང་སྲོང་དགྱེས་པའི་དགའ་སྟོན་ནང་དེ་འདྲའི་གསུང་བཞིན་འདུག་ག་ད་དེ་དགོས་པ་ཡོད་ན་གསུང་རེད་མ་གཏོགས། དགོས་པ་མེད་ན་སྡེ་སྲིད་རིན་པོ་ཆེ་བོད་ཀྱི་ཆོས་སྲིད་གཉིས་ལྡན་གྱི་བདག་པོ་རེད་དེ། དེ་ནང་ལ་ཉི་མ་འཁྱོལ་ཐབས་བྱས་ནས་ཉི་མ་འཕུར་ཐབས་བྱས་ནས་དེ་འདྲའི་རྩོམ་པ་དེ་འདྲ་མ་རེད་ད། འདི་ཚོ་ང་ཚོ་འོ་དེ་ང་རང་ཚོ་གསོ་བ་རིག་པ་ཐམས་ཅད་ལ་ཚིག་ཙམ་ལ་ཚིག་ཆུང་ཆུང་གཅིག་ལ་དོན་ཆེན་པོ་གཅིག་སྟོན་པ་གི་དེ་འདྲ་ཅིག་རེད་འདུག་བསམ་བསམ་གྱི་ང་ཚོས་དགའ་བ་སྐྱེ་དགོས་པ། གསེར་གྱི་ལྡེ་མིག་ལས། དེ་ནི་གཞན་དུ་གསེར་གྱི་ལྡེ་མིག་ལས་མི་ཕོ་མངལ་སྐྱེས་པུ་རུའི་ཁ། མི་ཕོ་མངལ་སྐྱེས་པུ་རུའི་ཁ། སྟུག་པོ་འཛེམ་པོ་སྐྱེས་པའི་མིང་ཞེས་གསུངས་སོ། བུད་མེད་ནི་རྟགས་ལ་ལྟོས་ནས་བཏགས་པའི་མོ་སྐྱེས་མིང་ཡིན་ཞིང་། དེའི་གོ་དོན་ནི་གོང་གི་སྐྱེས་པའི་ཐད་དུ་གཟིགས་འཚལ་ལོ། གཞན་དུ་གསེར་གྱི་ལྡེ་མིག་ལས་མི་མོ་གཡོག་མ་ཟུར་མིག་མ་མཛེས་མོ་སྟོབས་མེད་ལུས་ཕྲ་མ་དགའ་སྟོན་ས་གཞི་སྟོབས་མེད་མ་བུད་མེད་སྐྱེས་པའི་མིང་ཡིན་ནོ་ཞེས་གསུངས་སོ། འོ་ད་ལྟ་སྐྱེས་པ་དང་བུད་མེད་ཀྱི་དེ་ད་དགོས་པ་ཆེན་པོ་དུ་མི་འདུག་དེ་ད་ཅིག་བྲིས་པ་ཡིན་ཏེ། ཁྱེད་རྣམ་པ་གིས་ལོ་ཆུང་བ་དེ་ཚོ་གིས་གཟིགས་ཙི་གཟིགས་ཙི་བྱེད་དང་། དེ་ནས་ང་རང་ཚོ་སྔོན་མ་གི་མེས་པོ་མཁས་པ་དེ་ཚོ་བཀོད་བཞག་པ་ཡིན་དུས། དེ་ནས་དགོས་པ་ཡོད་ནི་བཀོད་པ་ཡིན་གྱི་རེད། ད་སྐྱེས་པའི་ལུས་འབྲེལ་བྱས། བུད་མེད་ནུ་མ་བྱས། དེ་གི་བུད་མེད་ཀྱི་དང་སྐྱེས་པ་གི་ངེས་ཚིག་དེ་ངོ་བོ་ངེས་ཚིག་ཏུ་བཤད་ཚར་བ་བྱས། དེ་ནས་མཆན་འོག་སྣ་ཁུང་བྱས། མཆན་ཁུང་གི་འོག་གི་སྨད་པོ་དང་། བརླ་དང་ལྟོ་བ་གཉིས་འདྲེན་མཚམས་ཀྱི་སྣེ་ས་ཁུ་སྙིང་རྩ་མིག་དམར་ཡོད་ས་དེ་ཡིན་པ། མཆན་འོག་ལ་དེ་སྙིང་རྩ་མངོན་དུ་ཞིག་ཡོད་ས་ཡིན་པ། ད་དེ་ཚོ་ལ་དེ་ཡུལ་གཉན་པ་དེ་ཚོ་ལ་སྨད་པོ་དེ་ཚོ་ལ་ཐུག་ཐུག་རེ་རེ་ཞེ་པོ་བྱས་ན་སྨད་པོ་ཟེར་དེ་འཕྲོ་དེ་འཇོག་པ་དེ་འདྲ་ཅིག་ཡིན་པ་རེད། ཡུལ་གཉན་པ་ཡིན་པ་རེད། དེ་ཚོ་སྐེའི་སྨད་པོ། འོ་དེ་ནི་སྐེ་འོག་གི་སྨད་པོ་གཡས་གཡོན་གཉིས། གློ་བུར་ཤ་ལག་བཅས་ལ་སྤོང་ཟེར། གློ་བུར་དུ་ཤ་ལག་བཅས་པ་དེ་ཚོ་ལ་འཕུར་མཉེད་དེ་འདྲ་མ་བྱེད་གསུངས་རེད། གཉེན་པོ་མ་བྱེད་གསུངས། སྤང་ཟེར།